ང་འཇིགས་མེད་འབྱུང་གནས་བྱས་ཏེ་གཞུང་ཞབས་ཞུ་བའི་བརྟན་བཞུགས་ཚོགས་ཆུང་གི་ཚོགས་གཙོའི་ལས་འགན་ཞུ་གི་ཡོད། བྱས་ཙང་ད་ང་ཚོ་2019ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་གཞུང་ཞབས་ཞུ་བའི་བརྟན་བཞུགས་ཕུལ་བ་རེད། དེའི་སྐབས་ལ་ནི་ད་ང་ཚོ་དགུང་ལོ་90ཕེབས་པའི་སྐབས་ལ་ཡ་བརྟན་བཞུགས་ཕུལ་ཐུབ་ན་བྱས། ཨ་ནི་ལོ་གཉིས་སུ་སྔོན་ལ་ཡ་ང་ཚོ་བཀའ་བསྡུར་བྱས་ནས་ཨ་ནི་ཕུལ་ཡ་བྱས་སྙན་སེང་ཞུས། ཨ་ནི་མར་ཕེབས་ཡ་ལ་ཡ་ད་བོད་ལུགས་དགུང་གྲངས་90ལ་ཕེབས་པའི་སྐབས་ལ་ཡ་ཁྱེད་རང་ཚོ་བརྟན་བཞུགས་ཕུལ་ན་ཡག་པོ་འདུག་ཟེར་གསུངས། དེ་ནས་ང་ཚོས་ད་བརྟན་བཞུགས་ཀྱི་ཆོ་ག་དེ་ཚོ་ག་འདྲ་ཕུལ་དང་མ་ཕུལ་ཟེར་དེ་ཚོ་གནས་ཆུང་ཆོས་རྒྱལ་ཆེན་པོ་ལ་སྤྱན་འདྲེན་ཞུས། སྤྱན་འདྲེན་ཞུས་པའི་ཐོག་ནས་ཨ་ནི་སྒྲོལ་དཀར་ཡིད་བཞིན་འཁོར་ལོའི་བྱེད་དགོས་རེད་གསུངས་རེད། དེ་ནས་ང་ཚོས་ད་དེ་འདྲའི་ཞབས་རིམ་མང་པོ་ཞེ་པོ་ཅིག་བབས་ཡོད་རེད། མཆོད་སྤྲིན་སྟོང་ཚར་ཟེར་མཁན་འདུག་ད་དང་ད་ཅིག་གི་སྲོག་བླུ་ཚེ་ཐར། ཨ་ནི་ཅི་བྱས་བྱས་འདུག་བྱས། ཨ་ནི་སྒྲུབ་ཞག་དེ་ད་ང་ཚོ་དགེ་འདུན་མཚམས་པ་དང་དགེ་བཤེས་བཅས་པའི་50ཚོད་ཀྱི་མི་ཉི་མ་ལྔ་གི་རིང་ལ་ཡ་འདུག་བྱས་པ་ཡིན། དེ་ནས་ད་ག་ནང་བཞིན་ད་ཡང་སྨན་བླའི་གི་གཟུངས་སྔགས་བསགས་ཡ་ལ་ཡ་ད་གང་ལྟར་སེ་ར་སྨད་དེ་དམིགས་བསལ་གྱི་ཡང་ཕྱག་ལེན་དམིགས་བསལ་ཡོད་པ་ཞིག་རེད། དེ་འདྲའི་དུས་གང་ལྟར་སང་ཉིན་བརྟན་བཞུགས་ཕུལ་བའི་ཉིན་མོ་དེ་སེ་ར་སྨད་གྲྭ་པ་2000ཚོད་ཅིག་དགེ་འདུན་2000ཚོད་ཀྱིས་དེ་སྨན་བླའི་གི་ཆོ་ག་ཚོད་དུ་བྱེད་ཀྱི་ཡོད། སྨན་རྩིས་ཁང་གི་བརྟན་བཞུགས་བསྟར་འབུལ་ཞུ་ཡ་གི་བརྒྱུད་རིམ་འདྲ་བོ་ཅིག་བོད་དུ་ཞུས་ན། ད་ང་ཚོ་ང་དེ་འདྲ་སྨན་རྩིས་ཁང་སྤྱི་ཁྱབ་འགན་འཛིན་གྱི་འགན་འཁྱེར་དེ་2022སྤྱི་ཟླ་2པའི་ཏ་རིག་14ནས་རེད། ད་དངོས་སུ་རྩིས་སྤྲོད་རྩིས་ལེན་བྱས་རྗེས་འགན་འཁྱེར་དེ་སྤྱི་ཟླ་3པའི་ཏ་རིག་1ནས་རེད། ད་ང་ཚོ་དེ་འདྲ་སྐབས་དེ་དུས་ང་ཚོ་སྨན་རྩིས་ཁང་ལ་འཛིན་སྐྱོང་ཚོགས་ཆུང་ཅིག་ཡོད་རེད། འཛིན་སྐྱོང་ཚོགས་ཆུང་ནང་ལ་ང་ཚོ་དེ་འདྲ་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཅིག་ཕུལ་ཐུབ་ན་ཡག་པོ་འདུག་ད་བར་དུ་པེ་ཅིན་སྨན་རྩིས་ཁང་གི་བརྟན་བཞུགས་ཕུལ་བ་དེ་འདྲ་བྱུང་ཡོད་ས་མ་རེད་ཟེར་ལ་བཀའ་བསྡུར་དེ་འདྲ་བྱུང་སོང་། དེ་རྗེས་ལ་པེ་ཅིན་སྤྱི་ཟླ་2པ་གསུམ་པ་ཞིག་ཡོད་མདོག་རེད། ད་དེ་དུས་ཨ་ནི་དེ་འདྲ་ང་ཚོའི་སྨན་རྩིས་ཁང་རང་ནས་སྨན་རྩིས་ཁང་མཐོ་སློབ་ནས་སློབ་མཐར་སོན་པའི་གི་སྐབས་ལྔ་དྲུག་གཉིས་ཀྱི་སྨན་པ་དང་། ཨ་ནི་དེ་ནས་ང་ལས་ཐོག་སྨན་པ་དེ་ཚོ་སྐབས་ལྔ་དྲུག་གཉིས་ཀྱི་ལས་ཐོག་སྨན་པ་དང་ཟུར་པའི་སྨན་པ་དེ་ཚོ་ངའི་རྩར་ཕེབས་བྱས། ཨ་ནི་ཁོ་རང་ཚོ་རང་དེ་འདྲའི་ཐུགས་འདུན་དེ་འདྲ་ཞུས་ཡོད། ཨ་ནི་བརྟན་བཞུགས་ཕུལ་ཡག་གི་འོག་གྲབས་སོགས་འདྲ་ཅིག་བྱས་བསྡད་ཡོད། དེའི་ཆེད་དུ་ཞལ་འདེབས་དེ་འདྲ་བསྡུས་བྱས་དེ་འདྲ་བྱས་ཡོད། དེ་ཡང་ཁོ་རང་ཚོ་རང་གཅིག་པོ་ཕུལ་བསྡད་ན་ཡང་དེ་སྟབས་མ་བདེ་བ་སོགས་འདྲ་ཅིག་དེ་འདྲ་བྱུང་གི་འདུག་དེ་སྨན་རྩིས་ཁང་སྤྱི་ཐོག་རང་ནས་ཕུལ་ཐུབ་པ་ཅིག་གནང་ཐུབ་ན་ཡག་པོ་འདུག་ཟེར་ལབ་བྱས་དགོངས་འཆར་བྱུང་བ་རེད། དགོངས་འཆར་བྱུང་བ་གཞིར་བཟུང་བྱས་བྱས་ང་རང་ཚོ་འཛིན་སྐྱོང་ཚོགས་ཆུང་ནང་སླར་ཡང་གོ་བསྡུར་བྱས། གོ་བསྡུར་བྱས་པའི་སྐབས་ལ་སྤྱི་མོས་བྱུང་། སྤྱི་མོས་བྱུང་ཚར་བའི་རྗེས་ལ་ང་ཚོ་ད་དབུས་རེད། ས་གནས་ཁག་གི་ལས་བྱེད་ཆ་ཚང་ལས་བྱེད་ལས་མི་ཆ་ཚང་ལ་མར་གསལ་བསྒྲགས་བཏང་བྱས་སོ་སོ་སོ་དགོངས་འཆར་ག་རེ་ཡོད་མེད་གནང་ཤོག་ཟེར་ལབ་བྱས་ང་ཚོ་གསལ་བསྒྲགས་བཏང་རེད། གསལ་བསྒྲགས་བཏང་བ་གཞིར་བཟུང་བྱས་བྱས་ད་དེ་བརྟན་བཞུགས་སྤྱི་ཐོག་ནས་ཁོ་རང་ཕུལ་ཐུབ་ན་ཡག་པོ་འདུག་ལབ་བྱས་སྤྱི་མོས་བྱུང་བ་གཞིར་བཟུང་བྱས་བྱས་ང་ཚོ་དེ་འདྲ་སྐབས་འདིའི་གི་བརྟན་བཞུགས་དེ་འགྲོ་ཕན་སྨན་རྩིས་ཁང་སྒྲིག་འཛུགས་རེད། ལས་བྱེད་ཨ་ནི་ལས་མི་ལས་ཟུར་བཅས་ཚང་མ་ཐུན་མོང་ཐོག་ནས་ཕུལ་གྱི་ཡོད་ཅེས་ཞུ་ཡ་ཡིན། 2017ལོ་ལ་ཡ་ད་ལྟ་རྒྱལ་བ་རིན་པོ་ཆེ་དགུང་གྲངས་80ལ་ཕེབས་པའི་སྒང་ལ་ང་ཚོས་ཀྱི་བརྟན་བཞུགས་ཤིག་འདུག་ཅེས་ཕུལ་ཡ་གི་གོ་སྐབས་བྱུང་བ་རེད། ད་ད་ལྟ་དེ་2024དགུང་གྲངས་90ལ་ཡ་བོད་ལོ་དགུང་གྲངས་90ལ་ཕེབས་པའི་སྒང་ལ་ཡ་འདུག་བྱས་ནས་ང་ཚོ་བརྟན་བཞུགས་ཤིག་འདུག་བྱས་ནས་གྲ་སྒྲིག་ཞུས་ཡོད་རེད། ད་ང་ཚོ་སྤྱིར་བཏང་སྐུ་སྲུང་ཟུར་པ་ཅིག་ཡིན་པའི་ཆ་ནས་ད་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་ལ་ཡ་དཔེ་ཐག་ཉེ་པོ་ཞེ་པོ་ཅིག་ཡིན་པའི་ཆ་ནས་ད་འདུག་བྱས་ནས་ཅིག་བསྡད་བསྡད་པ་ཡིན་ན་སྐུ་སྲུང་ཟུར་པ་ཡིན་ཟེར་བྱས་བསྡད་བསྡད་པ་ཡིན་ན་ཅིག་ཏག་ཏག་ཅིག་བསྡད་ཀྱི་མེད་པའི་རྣམ་པ་འདྲ་པོ་ཆགས་འགྲོ་གི་འདུག་ད་དེའི་ཕྱིར་ད་ང་ཚོ་ཅིག་སྐུ་སྲུང་ཟུར་པའི་མཐུན་གྲོགས་ཚོགས་པ་ཟེར་བྱས་བྱས་ཨ་ནི་འདི་ཅིག་ཡ་ང་རང་ཚོ་གི་ཡ་སྙན་ཞུ་ཕུལ་བའི་ཐོག་ནས་འདུག་བྱས་ནས་རྒྱལ་བ་རིན་པོ་ཆེ་ནས་མར་ང་ཚོ་མིང་དམིགས་བསལ་གྱི་ད་ཅིག་སྐུ་སྲུང་ཟུར་པའི་མཐུན་གྲོགས་ཚོགས་པ་ཟེར་བྱས་བྱས་ཨ་ནི་མིང་ཞིག་འདུག་བྱས་ནས་མར་སྐྱབས་བཅོལ་གནང་། ཨ་ནི་འདི་གཞིར་བཟུང་ད་འདི་ང་རང་ཚོ་ད་ལྟ་ཚོགས་པ་འདིའི་སྒང་ལ་ཡ་འདུག་བྱས་མུ་མཐུད་ནས་འགྲོ་བསྡད་ཡོད་ཟེར་ཞུ་ཡ་ཡིན། ཨ་ནི་སྐུ་ངོ་ད་ལན་སྐུ་ངོ་ལྟ་བུ་ཆ་མཚོན་པ་ན་ད་ལྟ་གཞུང་ཞབས་ཟུར་པའི་གི་ཚོགས་གཙོ་ཆགས་ཀྱི་འདུག་ལ། ལགས། དེ་འདྲ་འདུག་ད་ད་ལན་གྱི་བརྟན་བཞུགས་དེའི་ནང་ལོགས་ལ་གཞུང་ཞབས་ཟུར་པ་ཁྱོན་ག་ཚོད་ཡོད་པ་ན་ཨ་ནི་དེའི་ནང་ལོགས་ཡང་ཅིག་མི་སྣ་གནད་འགག་ཅན་དེ་འདྲའི་སུ་སུ་ཡོད་པ་ན། ལགས་སོ། ད་ད་ལྟ་ང་ཚོ་གཞུང་ཞབས་ཟུར་པ་འདི་ནང་ལ་མཉམ་ཞུགས་གནང་མཁན་དེ་543ཡོད། དེའི་ནང་ད་ང་ཚོ་བཀའ་ཟུར་ཁྲིམས་དཔོན་ཟུར་པ། ད་ག་ནང་བཞིན་འོས་བསྡུའི་འགན་འཛིན་ཟུར་པ། མཛད་གཙོ་ཟུར་པ་28ཡོད། ཨ་ནི་ས་ཕྱོགས་དེ་ད་དཔེ་འཛམ་བུ་གླིང་ས་ཕྱོགས་ག་ས་ག་ནས་ཡོད་རེད། ཨ་ནི་ད་བརྟན་བཞུགས་ལ་དངོས་སུ་བཅར་མཁན་དེ་མི་300ཐམ་པ་གཞུང་ཞབས། ཨ་ནི་ནང་མི་500བྱས་ནས་ཁྱོན་བསྡོམས་པའི་མི་800ཐམ་པ་བཅར་མཁན་ཡོད། ད་སྨན་རྩིས་ཁང་ནས་བཅར་མཁན་ཁྱོན་མི་530ཙམ་ཅིག་ཡོད། དེ་ན། སྐུ་སྲུང་ད་ལྟ་བུ་དང་བུ་མོ་བསྡོམས་ནས་ད་59གི་ཚུན་ཆོད་ལ་ཡ་ད་ཕལ་ཆེར་ད་ལྟ་དེ་ལ་ཡ་དེ་རིང་དེ་མཉམ་ཞུགས་རང་གནང་མཁན་དེ་284ཆགས་བསྡད་ཡོད། འདི་སྒང་ལ་ད་84ཅིག་ད་ལྟ་བོད་རང་ནས་ལྷན་བཅར་ཚོགས་འདུ་ཆགས་བསྡད་ཡོད་ཞུ་ཡ་ཡིན། ཨ་ནི་སྐུ་ངོ་ད་ལན་གྱི་བརྟན་བཞུགས་འདི་དང་འབྲེལ་བའི་ཐོག་ནས་རྣམ་པ་ཚོས་ཀྱི་འབུལ་རྫས་འདེགས་འབུལ་ཞུ་ཡ་དེ་ག་རེ་ག་རེ་ཆགས་ཡོད་རེད། ད་ང་ཚོ་ཚན་པ་གསུམ་གྱི་ཐོག་ནས་ཨ་ནི་སྐུ་125ཅིག་ཕུལ་གྱི་ཡོད་རེད། དེའི་ནང་ནས་ཡ་ཨ་ནི་སྟོན་པའི་སྐུ་ 50་ཐམ་པ། གུ་རུའི་གི་སྐུ་25། ཨ་ནི་སྒྲོལ་དཀར་25། སྒྲོལ་ལྗང་25་བཅས་གཙོ་བོ་དེ་གྱད་དེ་རེད། རྡོ་རྗེ་སློབ་དཔོན་སུ་ཆགས་ཡོད་རེད། རྡོ་རྗེ་སློབ་དཔོན་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དུ་ཐུགས་གཏན་འཁེལ་དུས། གཡུ་ཐོག་ཡོན་ཏན་མགོན་པོའི་སྐུ་ཅིག་ཡོད་རེད། ཨ་ནི་དེ་ག་ནང་བཞིན་པའི་སྨན་བླ་བདེ་གཤེགས་བརྒྱད་སྐུ་ཐང་བྱས། སྨན་བླའི་སྐུ་ཐང་སྨན་བླའི་སྐུ་ཅིག་བྱས། སྟོན་པའི་སྐུ་བརྙན་125་བྱས་བྱས་སྐུ་དེ་རེད། ཨ་ནི་གསུང་གི་ཆ་དེ་ང་ཚོ་སྨན་རྩིས་རིག་མཛོད་ཆེན་མོ་བྱས། དེ་འདྲ་སྨན་དང་རྩིས་ཀྱི་གཞུང་ཆ་ཚང་གཞུང་ལུགས་ཆ་ཚང་ཕྱོགས་བསྡུས་ཡོད་དེ་རྒྱུ་བོད་ནས་པར་རྒྱག་བྱས་པ་ཅིག་འདི་གསུང་ལ་འདེགས་འབུལ་ཞུ་དགོས་རེད། ཨ་ནི་ཐུགས་རྟེན་དེ་ལ་རྣམ་རྒྱལ་མཆོད་རྟེན་ཅིག་འདེགས་འབུལ་ཞུ་དགོས་རེད། དེ་ག་ནང་བཞིན་པའི་ད་སྨན་རྩིས་ཁང་གི་ཐུན་མོང་མ་ཡིན་པ་རིན་ཆེན་རིལ་བུ་རེད། ཨ་ནི་སྐུའི་ན་བཟའ་རེད། དེ་ཚོ་ཚང་མ་དེ་འོག་རབ་ཅིག་ཞུ་གི་ཡོད་ཞེས་ཞུ་ཡ། ད་སྤྱིར་བཏང་ང་ཚོ་ད་ལྟ་དེའི་བརྟན་བཞུགས་ཀྱི་ད་གཙོ་བོ་འགྲོ་དེ་སྒྲོལ་དཀར་ཡིད་བཞིན་འཁོར་ལོ་གི་འདུག་ཅིང་འདི་ཆགས་བསྡད་ཀྱི་ཡོད། ད་ང་རང་ཚོ་ངོས་ནས་དམིགས་བསལ་གྱི་ད་འབུལ་ཚན་ཟེར་ན་ད་ཅིག་ང་རང་ཚོ་ད་ལྟ་སྟོན་པའི་གི་སྐུ་ཅིག་འདི་འདྲ་འགྲོ་ཅིག་ཡག་འདུག་བྱས་ནས་འབུལ་ཡག་གི་དེ་འདུག་ཆགས་བསྡད་ཡོད་ཟེར་ཡོད་ཡིན། བརྟན་བཞུགས་ཀྱི་གྲ་སྒྲིག་དང་འབྲེལ་བའི་ཐོག་ནས་ཡང་ང་ཚོའི་ད་རིང་བརྒྱུད་ལམ་དེའི་བརྒྱུད་བྱས་ནས་ཡང་ཅིག་གསུང་དགོས་ཡ་དེ་ནས། ལགས། ད་གྲ་སྒྲིག་དེ་ཕལ་ཆེར་ཆ་ཚང་འདྲ་པོ་ཞིག་ཚར་བསྡད་ཡོད། ད་ང་ཚོ་བརྟན་བཞུགས་ཕུལ་དགོས་ཡ་གི་དགོས་དོན་ཨ་མ་འདི། ད་གང་ལྟར་ང་ཚོ་གཞུང་ཞབས་ཟུར་པ་འདྲ་པོ་ཞིག་ཡིན་པས་ན་ད་མི་ཚེ་གང་ཚང་ཅིག་རྒྱལ་བ་རིན་པོ་ཆེ་གི་ཞབས་འོག་ལ་ཡ་ཞབས་ཞུས་རེད། དེ་ལྷག་བསམ་རྣམ་དག་གང་ཡོང་ཅི་ཡོང་ཞུས་ཡོད་རེད། ཞུས་ཡོད་དེ་ཡིན་ན་ད་ང་ཚོ་མ་རིག་མུན་པའི་གི་དབང་གིས་ནོར་བ་དང་འཁྲུལ་པ་ཡོང་སྲིད་པ་རེད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དེ་རླབས་ཆེན་ཡིན་དུས་ང་ཚོས་ཚོད་དཔག་མ་ཐུབ་པ་དེ་འདྲས་ཡོང་སྲིད་རེད། དེ་འདྲས་ཡིན་དུས་གང་ལ་དེ་འདྲས་ཀྱི་ནོར་བ་དང་འཁྲུལ་པ་བྱུང་ཡོད་ན་ཨ་ནི་བཟོད་གསོལ་དང་ཨ་ནི་བཤགས་སྡོམ་བྱེད་ཡག་གི་གཙོ་བོ་གཅིག་དེ་ཡིན། གཉིས་པ་དེ་ད་ང་ཚོ་བོད་བསྟན་པ་ཆབ་སྲིད་གནས་དང་མ་བཅས། བོད་གངས་ཅན་པའི་མི་རིགས་དེ་ཆགས་དང་མ་ཆགས་དེ་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་རག་ལས་དེ་རེད། དེ་འདྲ་ཡིན་དུས་གང་ལ་ད་ཏཱ་ལའི་བླ་མ་ཨིན་སི་ཊི་ཊུ་ཤན་དེ་མུ་མཐུད་ནས་གནས་དགོས་ཡ་དང་དེ་གནས་པར་བྱེད་པ་ལ་ཨ་ནི་རྒྱལ་བའི་གི་སྐུ་ཕྲེང་རིམ་བྱོན་གྱི་རྒྱུན་དེ་ཨ་ནི་རྦད་དེ་ཡོང་ཡག་གི་དེ་འདྲས་ཀྱི་ཨ་ནི་ཞལ་བཞེས་གནང་རོགས་གནང་ཟེར་ཏེ་གཙོ་དོན་ཨ་མ་དེ་དེ་ཡིན།